རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་ལས་ཀ་དུ་མང་ཆེ་ཚར་ཚར་སོང་། ད་ཅན་དི་གར་གཡས་གཡོན་དུ་ལ་ཁྱམས་ཡ་རོ། ཨ་ནི་ང་དང་། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་གཉིས་ད་རིང་ད་འཁྱམ་རོགས་ད་འཁྱམ་རོགས་མཉམ་དུ་འགྲོ་ཡ་རེད། ད་དང་པོ་དེ་ང་ཚོ་དེ་འགྲོ་དགོས་བསམ། སུག་ན། སུག་ན་ལེག། སུག་ན་ལེག་ད་ལྟ་ལེག་གི་ད་ཅི་ཀི་ལོ་མི་ཊར་3་ཕལ་ཆེར་ཡོད་ས་རེད་རོ། འོ་དེ་ལ་དུ་འགྲོ་ཡ་བྱེད། ད་རྒྱ་གར་ཚུར་སླེབས་ས། ཨ་ནི་འོ་དེ་འགྲོ་ཡ་བྱེད། ཨ་ནི་དེའི་རྗེས་ལ་ཨ་ནི་ང་ཚོ་ད་ལྟ་ཡོང་ཐུབ་པ་ཡིན་ན་ད་ལྟ་ལྡུམ་ར་ཁ་ཤས་ཡོད་རེད། ད་ལྟ་ཅན་དི་གར་ནང་ལོགས་ལ་ལྡུམ་ར་སྐད་གྲགས་ཆེན་པོ་ཞིག་འདུག་ང་ཚོ་གར་ཌེན། འོ་དེ་ཚོ་ཁ་ཤས་ཅིག་འགྲོ་ཡ་རོ། རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། དེ་རིང་གི་བརྙན་ཐུང་འདི། ཨོ་ཁེ། ད་ང་ཚོ་ད་ལྟ་ས་ཁུ་ན་ལེག། ས་ཁུ་ན་ལེག་ལ་སླེབས་སོང་ར། ལེག་འདི་སླེབས་རོ། ཅན་དི་གར་ལ་སླེབས་རྒྱུ་འདྲ་བོ་མི་འདུག་ད་དངོས་གནས། ད་ངེད་ཀྱི་མདུན་ལ་ད་ལྟ་ལེག་འདུག་ར། ཡང་ལམ་སང་སྟོན་མི་འདུག་ཡ། གྲངས་ཀ་ཚན་འདི་ནམ་རྒྱུན་སྟོན་གྱི་ཡོད། འོ་འདི་སྟོན་དགོས་ར། འོ་ཆེན་པོ་འདུག་ད་གི་ཁོང་ཚོས་ལེག་རོ། ཡ་ད་ངེད་ཀྱི། ཝའོ། ས་ཁུ་ན་ལེག་རེད་ཤག་ད་ཁྱེད་ཚོ་ཡིད་ཆེས་མ་རེད། ད་སུག་ན་རེད། ངས་ས་ཁུ་ན་ལ་ས་ཁུ་ན། ངས་སྟོན་དགོས་རོགས། ད་ལྟ་ངའི་རྒྱབ་ལ། གཅིག་གཉིས། གསུམ། འདི། ལེག། ཡིད་མ་ཆེས་ཅོ། ཅན་དི་གར་རེད་ལ་ནི་ཨ། ད་ད་ལེག། འདི། ཆུ་འདི་ཡང་ཏིས་འདི་རེད་འདུག་ད། འདམ་ཆུ་འགྲོ་ད། འདམ་ཆུ་འགྲོ་རེད། འདི་ད་མི་འདི་ཚོ་གྲུ་གཟིངས་ད་བཏང་ཐུབ་ཡོད་མ་རེད་ཚ་བ་ཨ། དགོང་དག་བཏང་གི་དགོང་དག་བཏང་གི་གྲུ་གཟིངས། ཨ་ལས། ཧེ་ད་འདི་འདྲ་འགྲོ་བཞིན་འདུག་ཨ་ནི། དེ་ལ་ད་ལྟ་ཞོགས་ཀས་ད་ལྟ་ལུས་རྩལ་རྩེ་ག་དང་ཇོ་གིང་བྱེད་ག་དེ་ནས་མང་པོ་སླེབས་ཀྱི་ཟེར་རོ། ད་ལྟ་ཏིས་བྱེད་ཡ་ཉི་མ་ཚ་དྲགས་ཤག་རོ། དགོང་དག་དེ་མི་འོ་སླེབས་ཀྱི་ཟེར་རོ། ཆུ་ཚོད་5་པ་ཟེར་ལ། ཆུ་ཚོད་5་པ་རྗེས་ནས་ཉི་མ་མ་ནུབ་ཏིས་ཅིག་གནམ་གཤིས་དེ་ཏིས་དྲོ་པོ་འདྲ་ཆགས་ཀྱི་རོ། ཨ་ནི་མི་ཡག་པོ་སླེབས་ཀྱི་ཟེར། གཞན་པ་ད་ལྟ་ཡང་མི་ཞེ་དྲག་མི་འདུག་ད་འདི་རེད། སུག་ན་ལེག་ད་ཅི་ནི་ངས་ས་ཁུ་ན་ས་ཁུ་ན་ལེག་སུག་ན་འདུག་སུག་ན། སུག་ན་ལེག་ད་དེ་ལ་དམིགས་བསལ་གྱི་ཞིབ་ཞིབ་ད་ལྟ་ཡང་མི་འདུག་རོ། ལེག་གི་ད། འདིའི་རྗེས་ལ་ང་གཉིས་འདི་གི་འགྲམ་ལ་ཁོ་ར་ཡོད་ས་རེད། ད་ལྟ་སྐད་གྲགས་ཆེ་བའི་ཅན་དི་གར་ལ་སླེབས་མཁན་ཡོད་པ་ཡིན་ན་རོག་གར་ཌེན་རོ། རོག་གར་ཌེན། རྡོ་ཡི་ལྡུམ་ར། རྡོ་ཡི་ལྡུམ་ར་མེད། འདི་ཡང་ལྡུམ་ར་འདི་དཔེ་བཟོ་སྟངས་ཨའི་ཌི་ཡ་བརྗོད་ར་དཔེ་སྙིང་རྗེ་མོ་འདུག་རོ། སྔོན་མ་ད་ལྟ། ཁ་ལ་མིང་ནེག་ཅན་ལབ་ཅིག་ཡིན་ས་རེད། ཁོ་རང་གི་འདི་རེད་ཤག་ཁོ་རང་གི་ད་དེ་སྡེ་ཚན་རིང་ག་ལ་ཁོ་རང་གི་ཟུར་ལ་ཨ་ནི་ས་ཁྲ་ལམ་ཁ་ཟུར་ལ་ད་ཅ་ལག་རྙིང་པ་འདྲ་བོ་དང་ལྕགས་འདྲ་བོ་དང་རྡོ་འདྲ་བོ་དང་ཨ་ནི་ཊ་ཡར་འདྲ་བོ་དང་དེ་འདྲས་མང་པོ་བསྒྲུགས་ནས་ཨ་ནི་ཁོ་རང་གི་ད་ལྟ་འདི་བཟོས་རྒྱུ་རེད་ཤག་ར། ཨ་ནི་འདི་བཟོས་ནས་ཨ་ནི་ཁོ་རང་རྗེས་ནས་འདི་གཞུང་ག་ཅིག་ཆགས་འདུག་ར། གཞུང་གི་བདག་པོ་བརྒྱབ། ཨ་ནི་རྗེས་ཁོ་ལ་མཉམ་དུ་གསོལ་རས་དེ་འདྲས་མང་པོ་རག་ཤག་རི་སའི་ཀི་ལིང་ག་ཅིག་ཡོད། འོ་དེ་འདྲས་ད་སྙིང་རྗེ་མོ་འདུག་ར། དེའི་རྗེས་ལ་ང་ཚོ་ཕར་འགྲོ་ཡིན་ར། ད་འདི་ཁྱུག་ཅིག་སྟོན་དགོས་ད། ཝའོ། འདུག་སྟ་ར་འདི་མུམ་བའི་དེ་བ་སླེབས་རྒྱུ་འདྲ་བོ་འདུག་ད། མུམ་བའི་དེ་བ་འདི་འདུག་ཆུ་ཚོད་དེ་འདྲ་5་སླེབས་ར། དེ་ངས་ཏག་ཏག་ར་དེ་ཏག་ཏག་ད་དེ་ལ་བུ་དང་བུ་མོ་ཡང་སླེབས་ས་ཡག་པོ་འདུག་ད་ཡང་། ལབ་སི་ཊོ་རི། ཨ་མ་གི་ཉི་མ་འོ་ཚ་བོ་འདུག་ཨ་ལས། བསང་རེད་དེ་གམ་ལ། ད་འདི་བསང་རེད་ཤག་ད་བསང་། ང་ཚོ་གི། ཨ་ལས་གི་འདི་ཡང་། བསང་ཁོ་རང་། བསང་རང་རེད་དོ། རེད། འདི་ནི་ཡང་གྲིབ་ནག་འགྲོ་ཡང་སྐྱིད་པོ་འདུག་ད་འདི་ནི་འགྲོ་ན་ཡང་། ད་ཅི་ཕར་ཕྱོགས་འདི་ལ་ཤིང་སྡོང་ཞེ་དྲག་མི་འདུག་ཨ། དེ་ལ་ཁོང་ཚོ་གིས་འདི་བཙོང་ཆོག་གི་ཡོད་ས་མ་རེད། ནང་ལོགས་ལ་རྔན་པ་རྡོག་དང་ཟས་རྡོག་འོ་འདི་ཡག་པོ་འདུག་ད། གཞན་པ་པགས་རྡོག་ཚང་མ་ཚོགས་བཟོས་ཤིག་རོ། དེ་ལ་ངས་ཡང་འོ་འདི་ཡག་པོ་མཐོང་སོང་། ནང་ལོགས་ལ་རྔན་པ་ཙག་གི་ཙིག་གི་བཙོང་ཡ་འདྲ་བོ་དང་ཊུ་རིསི་མགོ་བཏགས་ཡོད་ཡ་གི་ཅིག་གི་རིགས་དེ་འདྲ་ཅི་མི་འདུག་རོ། གཙང་མ་གཙང་རྐྱང་རེད། ཨ་ནི་སྒང་ལ་ད་ལྟ་རྒྱ་གར་ཁོ་རང་ཚོ་གི་པུ་ལིས་དེ་ཚོ་ཆ་ཚང་སྒང་ལ་བསྡད་ཤག་དངོས་གནས་ད། དེ་ལ་ཡང་ལྷོད་ལྷོད་བྱས་ནས་སླེབས་ནས་བསྡད་ས་ཡག་པོ་འདུག་རྣམ་པ་ཚོ་རྗེས་མ་ཅན་དི་གར་སླེབས་པ་ཡིན་ན། འགྲམ་ལ་རེད་ཤག་ ད་ལྟ་ང་ཚོ་ད་ལྟ་སླེབས་ས་དེ་སེག་ཊར་8་རེད། སེག་ཊར་8་ནས་འདི་ཚུར་ལ་ཨོ་ཊོ་ནང་སླེབས་པ་ན་སྒོར་མོ་20 25་དེ་འདྲ་ལེན་གྱི་འདུག་རོ། ད་ངས་རྒྱབ་སའི་ཀལ་ལིང་བྱེད། རོ་སི་གར་ཌེན་ང་ཡང་འགྲོ་མེད། རོ་སི་གར་ཌེན་འགྲོ། རོ་སི་གར་ཌེན། ཨོ། ཆེན་པོ་ཡོད་ས་རེད། རོ་སི་གཅིག་པོ་མ་རེད་ད། འདི་ནང་ལོགས་སྨན་རྩྭ་དང་སྨན་གྱི་ཤིང་དེ་འདྲ་དཔེ་མང་པོ་ཡོད་ས་རེད། ད་ཅི་ངས་ད་ག་སེ་ཀློག་ཡིན་པ། ཇེ་པ་ནིས་གར་ཌེན་ནི་ཡོད་རེད་ཡ། གར་ཌེན་ཨེ་འདྲ་ཆེ་ཡོད་ཨ། ཅན་དི་གར་ནང་གར་ཌེན་ཆེ་ཤོས་ཨེ་འདྲ་ག་ཚོད་འདུག་ལབ་གི། 13་མིན་ན་ཅིག་འདུག་ཆེན་པོ་ཆེན་པོ། འདི་མོ་ཊ་རེད་ཤག་མོ་ཊ་ནང་འགྲོ། ཨོ་ཁེ། ཨ་ནི་ད་ད་ལྟ་ཡང་རྣམ་པ་ཚོ་མཇུག་མ་ཅན་དི་གར་སླེབས་ན་ད་ལྟའི་དུས་ཚོད་དེ་ལ་གལ་སྲིད་མཱ་སི་གྱོན་ཡོད་པ་བྱས་དེ་ལ་པི་ཡོད་ན་ནི་ཁོང་ཚོ་གིས་སྒོར་མོ་500་ཆད་པ་ལེན་གྱི་འདུག་ད་ལྟ་བ་ང་ཚོ་བ་ལ་མི་གཉིས་འཇུས་སོང་། ང་ད་དེ་མཱ་སི་ཌ་བལ་གྱོན་ཡོད། ད་ཐེ་བ་གྱོན་ཡོད་གཉིས། ད་འདི་གི་ང་ཚོ་གི་རྒྱབ་ལ་དེ་ཚང་མ་གྲུ་གཟིངས་བཏང་ས་རེད་ཤག་རོ། གྲུ་གཟིངས་བཏང་ལྷོད་ལྷོད་བྱས་ནས་ཕྲུ་གུ་རྩེད་མོ་རྩེ་ས་དང་ཆ་ཚང་ཞིག་འདུག་རོ། དེ་ལྟ་དེ་རྒྱབ་ལ། ཨོ་ཁེ། དེ་ལ་སོ་སོ་ཡང་རི་མོ་འདྲ་བོ་བྲིས་དགོས་ཡོད་ན་ཡང་དེ་རྒྱབ་ལ་རི་མོ་བྲིས་ས་འདུག་པེན་བྲིས་ས། འདྲ་ཆེན། ད་དེ་རིང་རྣམ་པ་ཚོ་ང་མཉམ་དུ་ཅན་དི་གར་ལ་ཡོད་ས་མེད་འགྲོ་ཡར་ད། སོ་སོ་ཆེན། རེད་ད་དེ་ལ་པར་གིན་གོབ་ཏོ་ཡོད་མཁན་ཚང་མ་དེ་བསྡད་ཤག་གོབ་ཏོ་ཡོད་མཁན་ཚང་མ་དེ་བསྡད་ཤག་རོ་ག་རིན་མང་ཨ་རེད། རེད། དེ་རུ་ཀུན་ལ། ཀུན་ལ་དེ་ཤག་ཀོ་ཀོ་ནཊ་ཅིག་བཏུང་བས་ནི། འདི་འདུག་འདི་ནང་ལོགས་ལ་འདུག་ད་དེ་ལ་དངུལ་འགྲོ་རྫོགས་པ་ན་ཡང་དེ་དངུལ་བཏོན་ས་འདུག་ད། SBI། དེ། ང་ཚོ་དེ་ད་ལྟ་ཀོ་ཀོ་ནཊ་ཅིག་བཏུང་བ་འགྲོ། ཨོ་ཁེ། ད་ང་ཚོ་དེ་ཚ་བ་ཚ་བའི་དཀྱིལ་མ་ལ། དེ་ང་ཚོ་ཀོ་ཀོ་ནཊ་ཅིག་འཐུང་ག་སླེབས་ཡིན་པ། बढ़िया दे दियो। बढ़िया दे दियो। ये बंद नहीं है। ये मलाई भी है और अच्छा, मलाई वाला है। एक ही है। མ་རེད། ད་དངོས་གནས་གོ་བ་ལ་སླེབས་ཀྱི་འགྲོ་འདུག་ད། ང་གཉིས་གོ་བ་ལ་སླེབས་ལས་ཙང་གོ་བ་ལ་གོ་བ་ལ། ཡག་པོ་འདུག་ད་དེ་མི་ལའི་དེ་ཡང་ཞིམ་པོ་རེད། སོང་ན། 30་ལ་30་ལ་ང་ཚ། རེད། ས་ད། ཨོ་ཁེ། ད་ང་ཚོ་དེ་ནས་ཕར་ད་ལྟ་དེ་ལ་འགྲོ་ཡ། ད་ལྟ་རོག་གྷར་ཌེན་སྐད་གྲགས་ཆེ་བའི་ཅན་དི་གྷར་ལ་ཨ་ནི་སྐད་གྲགས་ཆེ་ཤོས་ཆགས་ཀྱི་རོག་གྷར་ཌེན། དེ་ནས་སུག་ན་ལེག་ནས་ཀི་ལོ་མི་ཊར་1་འདུག་ད་ང་ཚོ་ཉི་མ་ཚ་བོ་འདུག་ཅི་ད་གོམ་པ་བརྒྱབ་ནས་འགྲིག་ཤག་ཡང་ཉི་མ་ཚ་བོ་འདུག་དེ་ང་གཉིས་ཨོ་ཊོ་ནང་འགྲོ་ཤག་ཡིན་པ། ཕར་ཐུག་འོ་ད་ལྟ་རོག་གྷར་ཌེན་སྐད་གྲགས་ཆེ་བའི་རོག་གྷར་ཌེན་ལ།